ཚང་མ་ལ་ཡོང་གི་བྱེད་པ་བཀྲ་ཤིས་བདེ་ལེགས། ཁྱེད་རང་ཚང་མ་བདེ་པོ་ཡོད་ཤག་རེད། ང་དང་ང་ཚོའི་ཕེ་མི་ལི་ཚང་མ་བདེ་བ་ལ་བདེ་པོ་ཡིན། ད་དེ་རིང་ང་ཚོ་གི་ད་ཕཱསྟ་འགྲོ་བྱེད་པ། ད་དི་ཝཱ་ལི་དང་གཞན་པ་དུས་ཆེན་དུ་ཡོད་ན་ད་ག་རེ། དེ་རིང་ཆུང་བ་རེད། སང་ཉིན་ཆེ་རེད། འདྲ་རུ་ཡོད་ར། གཉིས་གཉིས་གཉིས་ཕཱསྟ་ག་ལ་བར་འདི། ཕེ་སི་ཊི་ཝལ་འདི་གཉིས་གཉིས་གཉིས་འདྲ་ཡོད་ར། ད་བྲད་ལབ་ཡ་ཅོ། འོ་འདི་གཅིག་མ་ཤོད་མ་ར། འོ་འདི་དེ་རིང་རེད། ད་ངེད་ཀྱིས་ག་རེ་ག་རེ་བྱས་མེད་ད། ཏིས་ཅིག་ལབ་བཞག་འོ་བསམ། ཞོགས་ཀས་ཆུ་ཚོད་4པ་ལ་ལངས་ཡིན་ད་ར། ཞོགས་ཀས་ཆུ་ཚོད་4པ་ལ་ལངས་དུས་ཙམ་པ་ནས་ནི། ད་ཟ་ཉལ་འཕྲོ་མ་ཟེར་ཡ་འོ་འདི། ཁ་ཚོན་ལ་ད་ཏིས་སྣུམ་རྩི་འགྲོ་བཅོས་ར་ཡོང་འདི། ཞོགས་ཀས་འདྲ་རོ་ཁྱེད་ཟ་མེད་ཟ་ཉལ་འཕྲོ་མ་སོང་། ཟ་མེད་ར། འོ་འདི་བྱས་ད་དེ་རིང་ངེད་བསམ་སྟ་ད་ཉི་མ་ཆགས་ས་དེ་རིང་ང་རེསྟ་བྱེད་འོ་བསམ་སི་ར་ཡང་ང་ར་ད་ཏིས་དང་པོ་ནས་འདི་ངས་དེ་བ་ཞིག་ནས་ད་བསམ་སྟ་ད་ཉི་མ་ཆགས་ས་དེ་རིང་ང་རེསྟ་བྱེད་འོ་བསམ། པོ་ཁྱིམ་མཚེས་ཀྱི་ཨ་ཅག་ལགས་དེ་ཚོ་ཞུ་གི་ཁོ་རང་ཚོ་ད་དང་པོ་ནས་གྲ་སྒྲིག་བྱས་བཞག་ཡིན་ས་ར་ཡང་ད་ཅ་ལག་ཚོ། ཞོགས་ཀས་ཆུ་ཚོད་10དེ་ཆགས་ས་དེ་བ་ཞིག་ལ་ཨ་ནི་ནང་ལ་ཕེབས་ད་ར། ནང་ལ་ཕེབས་ཨ་ནི་ཁོ་རང་ཚོ་གྲོགས་མོ་གཅིག་གིས་གཅིག་ལ་ཕོན་བཏང་ནས་གྲོགས་མོ་ཚང་མ་གུ་རུབ་འགྲོ་ལ་ཕེབས་སོང་། ཨ་ནི་སྐད་ཤིན་བསྡད་དེ་འདི་ར། ཁོང་ཚོ་ད་ཅ་ལག་ཚོ་སྐྱེལ་ག་ལ་སེ་འདྲ་འགྲོ་ནི་ད་སྤྲད་གོ་ར་དེ་དེ། ཁོང་ཚོ་ད་ང་ཚོ་ངོ་ཤེས་པ་ཕར་ཚུར་ད་ལོ་རྟག་པར་ཕར་ཚུར་གཅིག་གཅིག་ལ་སྤྲད་གོ་ར། འོ་འདི་ད་འོ་འདི་འགྲོ། ཨ་ནི་སྐྱེལ་ག་ལ་ཙམ་ན་ད། ཁྱེད་རང་དུས་ཚོད་རག་མིན་དང་འདྲ་ར། སྡེ་བ་ནས་ད་ཁ་ཤས་ཡར་སླེབས་ཁ་ཤས་མར་འགྲོ་ཤི་ལེན་སྡེ་བ་ཞིག་ནང་ཁོ་རང་ཚོའི་ནམ་རྒྱུན་ཐུག་ཡ་རག་མེད་ས་ར་ཡང་ཨ་ནི་མི་ཊིང་པོའིན་ཊི་ཉེ་ཁང་པ་རེད་ཤི་ར། ཨ་ནི་ང་ཚོ་བསྡད་ཡིན་ཟེར་ར་ད་ཟ་ཡ་ནི་ཁེ་ཡོད་མ་ར། ད་དེ་རིང་ཚང་མ་འདྲ་ར་ཡང་ཕཱསྟ་བྱ་ཡིན་ར། ཨ་ནི་ང་ཚོ་བསྡད་ཡིན། བསྡད་བྱས་ཨ་ནི་སྐད་ཆ་རོ་བཤད་ད་ཁོ་ག་རེ་ད་འདྲ་རོ་ཕར་ཚུར་སྐད་ཆ་རོ་བཤད་དེ་ར་ང་ཚོ་ད། གཅིག་གཅིག་ལ་ཤེར་འགྲོ་བྱེད་ཀྱི་ཡོད་ར་མཚམས་མཚམས། འོ་དེ་འདྲ་ཤེར་བྱས་བྱས་ནི་དེ་རིང་ཉི་མ་ཨོ་སྐྱིད་པོ་བྱུང་སོང་། ད་བི་ཌིའོ་འདྲ་བཟོས་ར་མ་ཟེར་ར་ཁ་ཅིག་ལ་ད་འོ་འདི་ཁོ་རང་ཚོ་ཧ་གོ་མར་ད་ང་བི་ཌིའོ་བཟོ་གི་མེད་དེ་ཧ་གོ་མར་ད་ར་ཡང་ཨ་ནི་ངས་བསམ་པ་ནི་བི་ཌིའོ་མ་བཟོས་ནས་འགྲིག་ས་རེད་བསམ་ཟེར་ར་ཁ་ཅིག་ལ་ད་ཡང་ཁྱབ་འགྲོ་ར་ཡང་མ། ཨ་ནི་ཁོ་རང་ཚོ་གི་སྤུ་གུ་ཚོ་ངེད་ཀྱི་བུ་མོ་ཚོ་ཀོ་ལེཇ་གཅིག་པ་འདྲ་རེད་ར། ཨ་ནི་ཡང་ཁྱབ་འགྲོ་ན་ནི་ཡག་པོ་མི་འདུག་འོ་ནི་འོ་འདི་བྱས་ནས་ང་བི་ཌིའོ་དེ་གས་བི་ཌིའོ་བཟོས་ཡོད་རེད་ལབ་ནས་ཁོ་ཚོ་ཧ་གོ་མ་རེད་ར། ཨ་ནི་འོ་འདི་ད་བི་ཌིའོ་བཟོས་མེད། ང་ཚོ་སྐད་ཆ་བཤད་བཤད་བཤད་ལ་ནི་ཆུ་ཚོད་2-3་འགོར་ས་ར་ད་ལུག་གི་རོ་ཇེ་ར། གཅིག་གིས་གཅིག་བཤད་ན་ནི་མོ་བཤད་བཤད་བཤད་བྱས་ཨ་ནི་ད་ང་མོ་ཚོ་འདི་གྲོགས་མོ་སྔར་ལས་ར་ཡང་ད་ངོ་ཤེས་པ་ལྔ་ཡོད་ར། ཨ་ནི་མོ་རང་ཁང་པ་གཅིག་ག་རེ་ག་རེ་བྱེད་མེད་དེ་འོ་འདི་བཤད་ཨ་ནི་ཧོ་ག་ཅིག་གཞན་པ་དེ་ག་རེ་བ་རེ་ལན་གཅིག་གཅིག་བཤད་ཡང་ཚུར་བཤད་ཨ་འདྲ་བཤད་ཡང་བཤད་བཤད་ན་ང་རེ་བཤད་བྱེད་ར་ཨ་ནི་དེ་རིང་ཁ་ལ་སྐྱིད་པོ་རུ་བྱུང་ཟེར་ར་ད། ཕར་ཚུར་སྐད་ཆ་རུ་བཤད་ར་ཨ་ནི་ལྷོད་ལྷོད་བྱས་ནས་བསྡད་འདྲ་བྱས་ནས་བསྡད་ར། སྐྱིད་པོ་རུ་བྱུང་སོང་ཨ་ནི་ག་རེ། ད་ང་ཚོ་ད་སྐྱེ་དམན་ར་ཡང་འདྲ་རུ་བཤད་ཨོ་ཁྱེད་རང་འདི་དོ་ལོ་བཤད་དོ་ལོ་ག་ནས་ཉོས་ཡིན་པས་འདྲ་རུ་སྐད་འདྲ་རུ་བཤད་བསྡད་འདི་ར། སྐད་ད་ཡོད་མ་རེད་ང་ཚོ་མི་འདི་ཁ་ལོ། མང་ཆེ་ཆོ་མེད་ཀྱི་སྐད་ཆ་ཡིན་ད། འོ་འདི་འདྲ་བཤད་བསྡད་ན་ང་ཚོ་གནམ་གཤིས་དཔེ་གྲང་མོ་འདུག་ར་ཕྱི་ལོགས་ལ། ཨ་ནི་ད་ང་ཚོ་ད་ཧི་ཊར་རུ་བཙུགས་ཁེ་ས་ད། ཧི་ཊར་གི་སྐད་དེ་གི་ང་ཚོ་བེག་གྷ་རའུན་ཌི་ལ་ཁར་ཁར་ལབ་ད། ད་ང་ཚོ་ཨ་འདྲ་བཞིན་ད་ཤེས་རབ་འཁྲབ་བྱས་ཨ་ནི་ཕར་ཚུར་གད་མོ་གད་ཨ་འདྲ་རུ་བཞིན་བསྡད་འདི་ར་ཡིན་ད། སྐྱིད་པོ་བྱུང་སོང་དེ་རིང་ཉིན་མོ་འདི་ཨ་ནི་ད་རྟག་པར་རུ་ཐུག་ན་ཨ་ནི་ཨ་འདྲ་རུ་ཞིག་གང་ཞིག་ཆགས་མ་ར་ང་ཚོ། མཚམས་མཚམས་ལ་ད་རེད། དེ་ན་ནི་སྐྱིད་པོ་དང་འོ་འདི་འདྲ་ཞིག་ར། དེ་རིང་ཉིན་མོ་འདི་དཔེ་སྐྱིད་པོ་བྱུང་སོང་། ཨ་ནི་ཁོ་རང་ཚོ་ཕར་ལོག་དེ་དུས་ཙམ་མ་ནི་ཁོ་རང་ཚོ་གི་ང་ལ་ད་ཁོ་ཚོ་ཕར་ཆུ་ཚོད་ད་ཉི་ནང་ལ་ཁྱོན་བསྡོམས་ཆུ་ཚོད་4་བར་10པ་བྱས། 10པ་ནས་11 12། ནི། 10པ་བྱས། 11 12 དང་པོ་གཉིས་པ་གསུམ་པ། ཆུ་ཚོད་5་ཟེར་དེ་ར་ཡང་། ཨ་ནི་སྟོན་གཟའ་ཉི་མའི་འདི་ཆུ་ཡོད། ཨ་ནི་11་དེ་ག་འདྲ་གཟའ་ཉི་ར། ཨ་ནི་དེ་མེ་འདི་ཆུ་ཡིན། ཨ་ནི། དགོང་དག་ཟླ་དཀར་ཤར་ན་ཨ་ནི་གི་ད་ལོ་འདི་ཅ་ལག་ལྷག་མ་འདི་ལྷག་ཡོད་ར། འདི་བྱོས་ལྷག་མ་འདི་ལྷག་ཡོད་རེད། འོ་འདི་ག་རེ་ལབ་ན་ད་སིན་དུར་རེད་ར། སིན་དུར་མེད་ན་ཨ་ནི་བྲད་ཀྱི་ད་བྱོས་ར། བྲད་ཀྱི། ཆ་ཚང་གོ་མ་རེད་ར། སིན་དུར་དེ་དེ་རིང་ཉིན་མོ་དེ་ཡིན་གཅིག་མིན་གཅིག་ཆོད་དགོས་ར། འོ་འདི་བྱེད་ར། ད་སྐད་ཆ་ལྷག་མ་ལྷག་ལྷག་ས། ཨ་ནི་ཁོ་རང་ཚོ་འདི་ད་ཁོ་རང་ཚོ་འདི་གནང་ར་ང་ལ། ཨ་ནི་འོ་འདི་གཅིག་པ་གཅིག་ར་བྱས་ནི་ཉིད་ཀྱིས་ཁོང་ཚོ་ལ་འདི་ནོར་པེ་ཀེ་ཊི་བཟོས་ནི་ར། འདི་རུ་བཟོས་ནས་ནི་ཁོ་རང་ཚོ་ལ་སྤྲད་ཡིན། ཨ་ནི་དེ་རིང་ཨེ་འདྲ་ག་རེ་ལབ་ན་ད་བར་ཊར་སིས་ཊེམ་འགྲོ་ཞུ་ཡ། འོ་དེ་འགྲོ་ཞུ་ཁོ་རང་ཚོ་ང་ལ་ཅ་ལག་སྤྲད་ན་ཨ་ནི་ངེད་ཀྱི་ཕར་ཐུགས་རྗེ་གནང་ལབ་ནས། ད་དགོང་དག་ཟླ་དཀར་ལ་ཆོས་བྱེད་ཀྱི་ཅ་ལག་དང་ངའི་ཧས་བྷེན་ལ་འདི་བྱས་ཏེ་ཅ་ལག་ཚོ་གྲ་སྒྲིག་བྱེད་ཚར་ཡིན། ད་ང་གྲ་སྒྲིག་བྱེད་ཚར་ཡིན། ཨ་ནི། གནམ་ལ་ཟླ་དཀར་ཤར་འདུག་ལབ་ས། ད་ཡར་འགྲོ་ཡ་ཡིན། ཨ་ནི་ཟེར་ན། དེ་རིང་གནམ་ལ་སྤྲིན་པ་འཁོར་ཡོད་ཙང་ད་གནམ་གཤིས་ཡག་པོ་མི་འདུག་ཨ་ནི། ཟླ་དཀར་དེ་ཐོན་ལ་མ་ཐོན་ལ་འགྲོ་བྱེད་དགོས་ར། ད་ཟླ་དཀར་སྒུག་བསྡད་ཡོད་ང་ཚོ་ཚང་མ། ཨ་ནི། ཁ་ཡང་། ཨ་ནི་དེ། ཟླ་དཀར་ལྟ་ཚར་ན། ཨ་ནི་འདྲ་ད། ཧ་ལོ་མཆོད་མེ་རུ་སྤར་ནས་བཞག་འོ་རེད། ང་ཚོ་ས་གི་འདི་བྱོས། མཆོད་མེ་སྤར་ནས་བཞག་འོ་ར། དེ་ལས་བཞག་ད། ཨ་ནི་དེ་ལས་བྲད་བྱ་ངན་གཉིས་ཡོད་ཟེར་ར། འདི་གཉིས། ཚང་མ་ཟླ་དཀར་སྒུག་བསྡད་ཤག་འདི་ཁོ་རང་ཟླ་དཀར་སྒུག་བསྡད་འདུག་ཁོ་རང་ཟླ་དཀར་འཚོལ་བསྡད་འདུག་ད་ལྟ་ཟླ་དཀར་ཤར་ཚར་འདུག་ད་ང་ཟླ་དཀར་ལ་ཆོས་བྱེད་ཀྱི་ངེད་ལ་ཆུ་གཙང་མ་འདི་བྱེད་ཨ་ནི་སྤོས་ཅིག་སྤར། ཨ་ནི། ཟླ་དཀར་ཨམ་སི་དེ་གི་ནང་བཞིན་ངེད་ཀྱི་ཧས་བྷེན་དེ་དེ་ཨམ་ཚེ་རིང་པོ་དེ་ཨ་འདྲ་རོ་ཤི་སྨོན་ལམ་རྒྱག་གོ་རེད། ཨ་ནི་ད་ང་ཧས་བྷེན་ཆོས་བྱེད་ཀྱི་ཡོད། ཨ་ནི་དེ་ནས་ཟླ་དཀར་ལྟ་ནས་ཨ་ནི་ཧས་བྷེན་གདོང་པ་ལྟ་བོ་རེད། འདི་སྐོར་ར་རྒྱག་ཤག་ད་འདི་སྐོར་ར་གསུམ་རྒྱག་པ་རེད། ད་ང་ཧོ་ལ་ངེད་ལ་ཊི་ཀ་བྱུག་རེད། ཊི་ཀ་ད་ཚར་ན་ནི་ཁོ་རང་ལ་ད་འདི་རུ་ལུགས་སྲོལ་སྤྲད་ཞོར་ར། ཀོ་ཀོ་ནཊ་དང་ཨ་ནི་ང་ཚོ་རུ་མལ་ཡ་ཧེང་ཀི་འོ་འདི་སྤྲད་པ་རེད། ཨ་ནི་ལོག་སྟོང་པ་མེན་ཟེར་བྱས་ཨ་ནི་ལུགས་སྲོལ་རུ་ཞོར་འོ་འདི་འདྲ་བྱས་ར། ཨ་ནི་ཁོ་ཁ་ནང་ལ་ཁོ་རང་གི་ཁ་ནང་ལ་ངེད་ཀྱི་འདི་བླུགས་ས་རྔན་པ་ཞིག་བླུགས་ས། ཨ་ནི་ཨ་འདི་དེ་གི་ལཱས་དེ་ནང་ལ་ཆུ་ཡོད་རེད། ད་ཉི་མ་གཉིས་ཀ་ཆུ་བཏུང་ཡོད་མ་རེད། ཁ་ལག་ཟ་ཡོད་མ་རེད། ད་འོ་འདི་གི་བྲད་འདི་ཁ་ཕྱེ་བ་འདྲ་བོ་ཞིག་རེད། ཆུ་བཏུང་ན། ད་ཁོ་རང་གི་ཁ་ཕྱེ་ར། ད་འདི་ཤུལ་ལ་ནི་ང་ཚོ་ཁ་ལག་ཟ་ནས་འགྲོ་བར། ཨ་ནི་འདི་དེ་མཆོད་མེ་དེ་དེ་བཞག་འོ་རེད་ཨེ་འདྲ་བྱིན། བརྙན་ཐུང་འདི་ནང་འགྲོ་ན་ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་ག་རེ་གནང་ཡིན་ན་གནང་རོགས་གནང་། ཐུགས་རྗེ་གནང་།